ཁམས་ཤངས་ཆུའི་ཁོངས་སུ་གནས་པའི་ཤོར་ཆུ་དང་མར་ཆུ་བདེ་ཆུ་བཅས་ཀྱི་ངོགས་གཉིས་ཀྱི་བོད་ཁང་དཀར་པོ་ནི་ས་ལ་འཐོར་བའི་ཕྲེང་བ་དང་འདྲ་ལ། དེ་དར་སྐུད་ལྟ་བུའི་ཆུ་བོ་གསུམ་གྱིས་ཕན་ཚུན་སྦྲེལ་བས་བྱང་ཆུབ་སེམས་དཔའི་ཕྱག་གི་ཕྲེང་བ་དང་མཚུངས་ཞེས་བཤད་སྲོལ་ཡོད། ཤངས་ཆུ་གི་མི་རྣམས་ཁང་པ་ལས་རྒྱུ་ལ་དགའ་ཞིང་ཁང་པའི་ཇུས་འགོད་དང་ནང་རྒྱུ་སོགས་ལ་དང་དོད་ཆེན་པོ་བྱེད། ཨ་སྨན་བསྟན་འཛིན་ལགས་ཆུང་དུས་ནས་ཚོང་ཙག་ཙིག་རྒྱག་རྒྱུ་ལ་དགའ་པོ་ཡོད་ཅེས་དེང་སང་རང་ཡུལ་དུ་སྐད་གྲགས་ཡོད་པའི་ཁེ་ལས་པ་ཞིག་ཏུ་གྱུར། འོ་ན་ཨ་སྨན་བསྟན་འཛིན་ཚང་གི་དམངས་ཁང་ལ་ཁྱད་ཆོས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཁམས་ཤངས་ཆུའི་ཁྲུན་སྨད་ཡུལ་ཚོ་ལ་སོང་ནས། རྒན་ཟླ་བ་དང་ཨ་སྨན་བསྟན་འཛིན་གཉིས་དང་མཉམ་དུ་དམངས་ཁང་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། མི་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཤངས་ཁྲི་རྫོང་ཁྲུན་སྨད་ས་ཆའི་རྗེ་སྒང་གླིང་ཁའི་རྒན་བསྟན་འཛིན་ཚང་གི་དམངས་ཁང་གི་ཐོག་བརྩེགས་གསུམ་པ་ན་ཡོད། དེ་རིང་ང་ཚོས་དམངས་ཁང་རིག་གནས་ཀྱི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་རྣམ་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་རྣམ་པ་གཉིས་འདྲ་འདུག་ག་ཟིག་ཟེར། ངོ་མ་ཅིག་སྣ་དང་རེད། གཉིས་དང་ཚང་མ་འདྲ། རྒན་འདི་གཉིས་ལ་གྲོང་པ་གཅིག་ཡིན་ས་རེད། ད་ཚང་མ་ད་ཁྲུན་སྨད་ཀྱི་རེད། ཁྲུན་སྨད་ཀྱི། ཁྲུན་སྨད་ཀྱི་རེད། གྲོང་པ་གཅིག་རེད་བ། ཁྲུན་སྨད་ཀྱི་རེད། རེད་རེད་རེད། རྒན་བསྟན་འཛིན་གྱི་འདི་དམངས་ཁང་ཡག་པོ་ཅིག་ལེན་འདུག་ཨ། རྒན་ལགས་འདི་འདྲ་གི་དམངས་ཁང་འདི་དུས་ཚོད་ནམ་ཙམ་ལས་ཟིག་རྒན་དུས་ཚོད་དེ་96ལོ་རང་རེད། 96ལོ་ལ། 96ལོ། ལོ་96ལོ་ནས་འདི་འདྲའི་དམངས་ཁང་ཆེན་པོ་ཅིག་ལས་ཀྱི་གི་བསམ་བློ་ལ་ཅི་ན་ཤར་བྱུང་། བསམ་བློ་དེ་རྒན་འདྲ་ད་ང་ཛ་འཇུ་ཚ་འཇུ་ཕ་འཇུ་འདི་ཨ་ནི་ལུང་པ་ཁ་ཤས་ལ་འགྲོ་ཡི། ཨ་ནི་ལུང་པ་ཁ་ཤས་ལ་འགྲོ་དུས་ཨ་ནི་ཁང་པ་ཡག་པོ་དེ་འདྲའི་ཁ་ཤས་མཐོང་སོང་། ཨ་ནི་མཐོང་དུས་འདི་ང་སོ་སོ་ལ་ད་ང་ལ་འདི་ད་མ་འོངས་པ་ན་ཁང་པ་འདི་འདྲའི་ཅིག་ལས་ཐོ་རོ་ན་བསམ་དེ་དམིགས་ཡུལ་བསམ་པ་འོ་འདི་ཁུར་གི། ཨ་ནི་གཞུག་གུ་ལ་རོ་སོ་སོའི་དཀའ་ལས་ད་འདི་འདྲའི་ཅིག་འདི་འདྲའི་ཅིག་ཨ་ནི་ཁང་པ་ད། དམིགས་ཡུལ་འདི་འགྲུབ་ཐུབ་སོང་། རེད་རེད་རེད་རེད། ཁང་པ་ཆེན་པོ་ཞིག་ལས་ཐུབ་སོང་ལ། བྱ་བ་ཐམས་ཅད་ལད་མོ་ཡིན་སྲིད་དེ་རེད། རེད་མི་ལ་ངས་དཔེ་ལད་མོ་ནང་གི་སེམས་ཁྲལ་ གང་མཁན་ཡིན་སྲིད་ནི། ཨ་ནི་སོ་སོའི་རོགས་རྒྱག་ཡ་དེ་ད་འགྲུབ་ཐུབ་སོང་། རེད་རེད་རེད་རེད། ད་གཙོ་བོ་འདི་ནང་ལ་ང་ཚོ་གཅིག་ནས་རྒན་ཚོ་གི་ནང་ཚོ་འདུག་ཆོག་པ་མ་ཚད་རྗེས་མ་ལ་ཕྱི་རྒྱལ་དང་ད་ཡུལ་སྐོར་བ་དང་སྣེ་ལེན་བཟོ་ས་ཡོད་རེད་བ། ཡོད་རེད། འགྲུལ་པ་ག་ཚད་ཙམ་སྣེ་ལེན་བཟོ་ཐུབ་ཀྱི་རེད། ད་མ་མི་ལོ་20 30མེད་ཙི་དེ་ཐུབ་ས་རེད། འདི་ནང་སྣེ་ལེན་བཟོ་ཐུབ་ར། རེད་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 རེད། ལགས་སོ་ལགས་སོ། ང་ད་སྣང་བ་གཅིག་འདུག་སྤྱིར་བཏང་གི་ཤངས་ཁྲི་གི་དུ་ག་ས་ག་ན་ད་ཁ་ཚང་མ་དེ་ཁང་པ་ཡག་པོ་ཡིན་མཁན་ན་ཆུང་ཆུང་སྣང་བ་ཤར་ཤི་གོ། རེད་གི། ད་སྤྱིར་བཏང་དུ་དཔེར་ན་རྟའུ་ན་དཀར་མཛེས་ན་དེ་ཚོ་ལ་ཡང་ཁང་པ་ཡོད་རེད་དེ། དེ་ཁང་པ་ལ་ཆད་པ་གྲོང་ཡོད་ད། ལགས་སོ། འདི་ན་ནི་ཤངས་ཁྲི་ལ་དེ་ནི་མི་ཚང་མ་དེ་ཁང་པ་དེ་གཅིག་བརྩེགས་གཉིས་བརྩེགས། ཤངས་ཁྲི་གི་མི་ཚོ་ཅིག་འདི་འདྲ་ཁང་པ་ལ་དོ་སྣང་བཟོ་དགོས་ཀྱི་རྒྱུ་མཚན་ན་ག་རེ་ཡིན་ན། ད་རྒན་ང་རང་སྒེར་གྱི་བསམ་ན་དེ་ནས་ང་ག་ས་ག་འགྲོ་འདིར་དགོ། རེད་རེད་རེད། སྟོད་སྨད་བར་གསུམ་ཚང་མ་ལ་འགྲོ་མྱོང་། དེ་ནས་དེ་འདྲ་ལྟ་བུ་དེ་ངོ་མ་ཁང་པ་དེ་ཤངས་ཁྲི་ཁང་པ་དེ་ལ་ད་ལྟ་2020ཐམ་པ་ལོ་ནང་ལ་ཀྲུང་གོ་ཡི་གྱང་ཁང་དཀར་པོ་ཡི་རིག་གནས་ཀྱི་ཕ་ས་ཟེར་ནས་དེ་འདྲ་མཚན་སྙན་ཅིག་གནང་བ་རེད། ལགས་སོ། ད་ངོ་མ་ཆེན་ཐོབ་དགོས་ངེས་རེད་བསམ་བསམ་ན་འདུག་འདི་འདྲ་གི་མི་ཚེ་དཀྱུས་མ་གི་སྡོད་ཁང་དེ་དེ་འདྲ་རྒྱ་ཆེན་པོ་མཐོན་པོ་དེ་འདྲ་དེ་ཉུང་ཉུང་རེད། རེད་རེད་རེད། འདི་གཙོ་བོ་ག་འདི་རེད་ཟེར་ན་ཤངས་ཁྲི་བ་དེ་བརྒྱ་ཆ་100དེ་རོང་པ་རེད་འདི་རེད། འབྲོག་པ་ཡོད་ཡོད་རེད། ཁོ་རང་ཚོ་ན་རོང་པ་ནང་གི་མི་ཚོ་གཅིག་ཁྱིམ་ཚང་ནང་མི་ཁ་ཤས་ཅིག་ཡར་འགྲོ་འགྲོ་ས་ལ་འགྲོ། མི་ཚོ་འབྲོག་པ་ནང་ཡར་འགྲོ། ཡར་འགྲོ་ཡང་མང་བ་བརྗེ་པོ་རྒྱག་བཞིན་བཟོ་རེད། རེད་རེད་རེད། མི་སྲིད་འབྲོག་པ་རྐྱང་པ་དེ་ཡོད་མ་རེད་རེད། འབྲོག་པ་རྐྱང་པ་ཡང་ལུང་པ་གྲོང་པ་ཁ་ཤས་ནང་ཡོད་ནི་མི་ཚད་བརྒྱ་ཆ་90དེ་དེ་རེད། ཚང་མ་རོང་པ་རེད། རོང་པ་རེད། རོང་པ་དེ་ཡུན་རིང་མོ་གི་གཏན་གཏན་བྱེད་འགྲོ་རུ་གོ་བ་རེད། མི་ཚེ་མི་རུ་ན་སྡོད་ས་ཅིག་ན་འདུག་ཡ་རེད། སྡོད་ས་ཅིག་འདུག་ཡ་རེད། དབྱར་དགུན་གཏན་ཤི་མེད་པ། འདི་སྤོ་དགོས་མ་རེད། རེད་རེད་རེད། དབྱར་དགུན་གཏན་ཤི་མི་ཚེ་མི་རུ། དེ་ཨ་མའི་ཚང་ཡིན་ལ་ཨ་ནི་ཁོང་རང་ཚང་ལ་ཨ་མའི་ཚང་ཟེར་རེད། ད་ལོ་100 200 300 400གི་ལོ་རྒྱུས་ཡོད་རེད་འདི། རེད་རེད་རེད་རེད། གྲོང་པ་འདི་ན་འདུག་རྒྱུ་དེ་གི། དེ་འདྲ་ཡིན་ཚ་ནས་ཁོ་རང་ཚོ་ཡུན་རིང་མོ་འདུག་གི་འདུག་སངས་རྒྱས་ཀྱི་བསམ་བློ་ཡོད་ཚ་ནས་བཟུང་། ཁང་པ་བཟོ་ན་ལ་བ་ཆེན་པོ་རྫིག་པོ་བརྟན་པོ་རེ་བཟོ་བ་རེད། རེད། རྒྱུ་ཅ་ལག་བཟོ་ན་ལ་བེ་ཆེན་པོ་སྲ་མོ་སྤུས་ཀ་ཡག་མོ་དེ་འདྲ་བཟོ་རྒྱུ་གི་འདུ་ཤེས་དེ་ཤུགས་ཆེན་པོ་འདུག་རེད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 ། དེ་འདྲ་ཡིན་ཚ་ནས་དེ་ཁང་པ་བཟོ་རྒྱུ་དེ་དེ་འདྲ་ཡིན་ས་རེད་བསམ་བསམ་རེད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 ། ད་རྒན་བསྟན་འཛིན་གྱི་འདི་ཁང་པ་ལེན་མཁན་དེ་གཙོ་བོ་ད་རྒན་ཁྱེད་རང་གི་ཇུས་འགོད་བཟོ་དེ་ལེན་མཁན་དེ་མང་ཆེ་ཅིག་དེ་སུ་ཡིན་ན་ཁང་པ་ལེན་མཁན། ངས་ད་ཁང་པ་ལས་མཁན་འདི་ཤིང་བཟོ་ར་གི། ང་ཤིང་བཟོ་དགོས་རེད་ད། རྡོ་བཟོ་དགོས་རེད། རྡོ་བཟོ་དགོས་རེད། གྱང་བཟོ་དགོས་རེད། ལྷ་བཟོ་དགོས་རེད། ལྷ་བཟོ་དགོས་རེད། རེད་རེད་རེད། རེད་རེད་རེད། དེ་ཚོ་ཚང་མ་དེ། ཤེས་རིག་བཟོ་མཉམ་ཚང་མ་མ་དགོས་འདུག་གི། ཚང་མ་དེ་ཤངས་ཁྲི་རང་གི་མི་ཨ། འདི་སྐུ་མཛད་ཡ་འདི་ཡིན་ན་ལ་བ་གི་མི་རེད། སྐུ་ལ་བ་ནི། ལ་བ་གི་མི། སྐུ་མཛད་ཡ་འདི་ཡིན་ན་ལ་བ་གི་མི་རེད། ལགས་སོ། ད་13ཡོད། ཨ་ནི་གཞན་དག་འདི་བཙོང་མཁན་དང་། ཤིང་བཟོ། ལྷ་བཟོ་དང་ཤིང་བཟོ་དང་ཚང་མ་འདི་ཆ་འཕྲིན་མ་ཡིན། རེད་རེད་རེད་རེད། དེ་འདི་ ཁང་པ་འདྲ་ཞིག་ལས་ཀྱི་ནི་དེ་ནི་ཤང་ཁྲི་ལ་ལག་ཤེས་པ་མང་པོ་ཡོད་ཀྱི་རྒྱུ་མཚན་ལ་དེ་ཡིན་ས་རེད། ཨོ་དེ་འདྲ་ཡིན་རེད། ཨོ། ཁང་པ་ཡག་པོ་ཡོད་ན་དེ་ཁང་པ་ལ་ལྟ་ནས་ལག་ཤེས་མང་པོ་ལས་ཡག་འདུག་ཨ། རེད་རེད་རེད་རེད། དེ་ས་གྱོང་གྱོང་ཡིན་ད་གན། བ་ལ་ས་ཅི་ལ་ཡོད་མ་རེད། གྱོང་ཡིན་ན་གྱོང་གྱོང་ས་གི་གྱོང་གྱོང་། ས་གི་ ཁོ་རང་གི་གྱོང་ཡིན་ན་ཚང་མ་དེ་ས་གི་གྱོང་ཡིན་པ། དེ་ནི་རྨོན་གི་རྡོ་ཡིན་ན་དེ་ནི་ས་གནས་ནང་ནས་ཐོན་རྒྱུ་རེད། རེད་རེད། ཤིང་ནི་ང་རང་ཚོ་གི་ཨ་ནང་གི་རི་མགོ་ནས་མར་སྐྱེ་འོང་རྒྱུ་རེད་རེད། རེད། ཤིང་འདི་ཤིང་འདི་གི་མཛེས་ལྡན་གྱི་ཤིང་ལ་ཡོད། འདི་སྡེ་རོང་གི་ཤིང་ལ་ཡོད། ཡ། ཤིང་འདི་ཁ་སུ་ག་མེད་ཀྱི་ཤིང་ཡོད། རེད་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 རེད། ཁོང་ཏི་ཙི་འཇོན་པོ་རེད། རེད་རེད་རེད། ཤང་ཁྲིན་ལ་ཚོང་པ་རེད་འདི་རེད། ཁོང་ཚོང་པ་ཡིན་ས་ནས་ཁོ་ག་ས་ག་འགྲོ་ནི་ར། དེ་འདྲ་ཡིན་ས་ནས་ཉིན་དེ་ད་ལྟ་སྐོར་རྒྱག་མཁན་ཡིན་ལ་འདོད་པ་ནི་མ་ལྡན་གྲོང་ཤིང་ནི་རང་གི་རི་མགོ་ནས་མ་ཡིན་པ་གཞན་དག་ནང་ལ་ཁུ་ཐུག་མི་སེར་དཀྱུས་མ་ཡིན་ན་ར་ཨ་ན་ལེན་ནི་མི་སྲིད་ཡ་རེད། རེད་རེད་རེད། ལག་ཤེས་པ་ཚང་མ་ལ་ཨ་ན་ནང་གི་མི་བརླག་ནི་མི་སྲིད། གཞན་པ་བརླག་ཐུབ་ནི་མ་རེད། ཐག་རིང་པོ་ཤིང་སྣ་འཛོམས་པ། རེད། དེ་ནས་ལག་ཤེས་སྣ་མང་འཛོམས་པ་དེ་འདྲ་ཡིན་ས་རེད། སྤྱིར་བཏང་གི་ཤང་ཁྲིན་གི་ད་འདི་གི་ང་ཚོ་ནང་ལ་འདི་རིགས་ཀྱི་སྐྱེ་སྟངས་ཡག་པོ་འདུག་ཕྱི་གི་ཚང་མ་དེ་དཀར་པོ་རེད་འདུག་ཨ། རེད་ལ། ང་ཚོ་བོད་ཁང་དཀར་པོ་གི་ཕ་ཡུལ་ཟེར་ཏེ། དེ་ནས་ང་ཚོ་ལ་ལ་ས་དཔེར་ན་རྟའུ་རྡོ་དེ་ཚོ་ས་ཆ་མང་ཆེ་ཞིག་དེ་ད་དམར་པོ་འདྲ་རེད་འདུག་ཨ། རེད། དཔེ་འདི་འབའ་དེ་ཚོ་ནང་ན་སེར་པོ་འདྲ་རེད། སེར་པོ་ཡོད། ད་ཤང་ཁྲིན་འདི་འདྲ་དེ་དཀར་པོ་ཡིན་ཞིག་དེ་རྒྱུ་མཚན་དེ་ག་འདྲ་ཡིན་ནམ། ཨ་ནི་རྒན་སྟབས་བདེ་མོ་རེད། དེ་ནས་ང་ཚོ་ཚང་མ་ལྷ་ས་འགྲོ་མྱོང་རེད་ཨ། ལགས་སོ། རེད་ལ། ལྷ་ས་གི་ཕོ་བྲང་པོ་ཏ་ལ་གི་ཕོ་བྲང་དམར་པོ་དང་དཀར་པོ་གཉིས་ནང་དཀར་པོ་དེ་ཆེ་དཀར་པོ་ཤས་ཆེ་རེད། དཀར་པོ་དེ་གྱང་ཁང་དཀར་པོ་རེད། རྩིག་པ་དཀར་པོ་རེད་ཨ། རེད་རེད་རེད། དེ་ནས་ལྷ་ས་ཇོ་ཁང་དེ་ ནང་གཙུག་ལག་ཁང་ནང་རེད། དེ་ནས་རྒན་བསྟན་ནས་ལ་འགྲོ་མྱོང་ནི་ལྷ་ས་ར་རེད། མི་སེར་ཚང་མ་གི་སྡོད་ཁང་ཚང་མ་དཀར་པོ་ཡིན་ཨ། རེད་ལ། འདི་ཚོ་དང་དེ་ནས་བོད་ཀྱི་ལོ་རྒྱུས་ནང་ལ་མི་ཚད་འཛམ་གླིང་ལ་ནང་ཟེར་ཕོ་བྲང་གི་ལོ་རྒྱུས་རིང་ཤོས་དེ་ཡུམ་བུ་བླ་སྒང་རེད་ཟེར། ཡུམ་བུ་བླ་སྒང་2000་ད་ཡིན་རྒྱུ་དེ་དུ་རྩིས་རེད་གོ། རེད་རེད། ང་ཚོ་འདི་ལོ་བྱུང་རྩིས་རེད་རེད། དེ་2300་ཟེར་བཞིན་འདུག་རིང་ཤོས་གྲས་པ་ཡིན་ཟེར་འཛམ་གླིང་ནང་ལ། དེ་ལ་ཡང་དཀར་པོ་རེད། རེད་རེད། དེ་ནས་ཤང་ཁྲིན་གི་ལ་ཀྱང་དཀར་པོ་རེད་རེད། རེད་ལ། ད་འདི་ ཁོང་འདྲ་དེ། ཁོང་འདྲ་ཅིག་བཤད་ཀྱི་ཡིན་ན། ཕལ་ཆེར་ང་རང་ནི་དེ་ལ་ཡིད་ཆེས་ཆེ་འདུག་དེ་བཀའ་ཆོས་ཀྱི་རིག་གནས་བཀའ་ཆོས་ཀྱི་རིག་གནས་ནི་འོང་རྒྱུ་ཡིན་ས་རེད། ཡ། བཀའ་ཆོས་ནང་ལ། ཡ། ཨ་ཁ་འདི་ཆབ་པོ་ཕུ་ཅི་དེ་འོ། རེད། ཆབ་པོ་ མ་ཚད་ཤང་ཁྲིན་བ་ལུང་པ་ཚང་མ་གི་ལ་དེ་འདྲ་ཟེར་རེད། རེད། ཁང་པ་ནང་ལ་ས་དཀར་བླུགས་ཐུབ་ཀྱི་ནི། མཆོད་མེ་སྟོང་ཕྲག་ཅིག་ཕུལ་གྱི་ འོ་ཡ། མཆོད་མེ་སྟོང་གཅིག་སྟོང་གཅིག་གི་ཨ་ནི། རེད་རེད་རེད་རེད། འཛུགས་ཚད་ཡོད་སོང་། ཡང་ཞིང་ལ་དེ་འདྲ་ ང་ཚོ་ཕ་ཡུལ་དེ་ཚོ་དཀར་མཛེས་དེ་ཚོ་ལ་མང་ཆེ་ཤོས་དེ་གྱང་བསྡུ་མཁན་ཡོད་རེད། རྩིག་པ་རྩིག་མཁན་ལ་ཡོད་རེད། རེད་ལགས། ཡིན་ནའང་ད་དཔེར་ན་ང་ཅིག་གི་ལོ་གཅིག་གི་བོད་ཟླ་10་པའི་གི་ཚེས་པ་25་ལ་དགའ་ལྡན་ལྔ་མཆོད་ར། དགའ་ལྡན་ དགའ་ལྡན་ལྔ་མཆོད་སྔོན་དེ་ལ་དཀར་རྩི་ཅིག་བཅོས་དར་ད། ཁང་པ་ལ་དཀར་རྩི་ཞུས་ཟེར་ད་དེ་ང་ཚོ་དཀར་རྩི་དེ་རིན་པོ་ལས་ས་ཡོད་རེད། དེ་དཀར་རྩི་ཅིག་བཅོས་ནས་དེ་འདི་འདི་དུ་ཁང་པ་གི་བེ་ཀ་དང་དེ་ཚོ་ཚང་མ་དེ་དཀར་པོ་བྱས་རེད། ཡིན་ན་ཁང་པ་ཆ་ཚང་དེ་ཡང་དཀར་པོ་དེ་འདྲའི་བཟོ་ཐུབ་མ་རེད། ད་དེ་ཚོ་ལ་ཡོད་དཔེར་ན་སྐབས་དེ་དུས་ང་ཅིག་གི་ལོ་རྒྱུས་དང་དེ་ཚོ་ལ་འབྲེལ་བ་ཅིག་ཡོད་ཡོད་ན་མི་ཤེས་ཨ། ཨོ། དེ་དང་འདྲ་པོ་རེད་འདུག་ཨ་རེད། ང་ཚོ་ཕ་ཡུལ་གྱི་ལ་དཀར་རྩི་ཞུ་རྒྱུ་དེ་དགའ་ལྡན་ལྔ་མཆོད་ཀྱི་སྔ་སོ་ཨོ་ཡ། དགའ་ལྡན་ལྔ་མཆོད་རང་ཨ་ནི་མཆོད་མེ་སྟོང་གཅིག་སྟོང་གཅིག་ཡི་འཛུགས་ཚད་དེ་བཟོས། ཨ་ནི་དཀོན་མཆོག་གསུམ་ལ་ཆབ་པ་ཕུལ་རྩིས་ཀྱི་མཆོད་པ་ཕུལ་རྩིས་ འཛུགས་ཚད་དེ་ཡོད། དཀར་པོ་གི་མཆོད་པ་ཅིག་དཀར་པོ་གི་མཆོད་པ་དེ། དེ་འདྲ་ཡིན་ས་རེད། དེ་ནས་རྒན་དཀར་པོ་བླུགས་རྒྱུ་དེ་སྔོན་མ་དེ་དང་འདྲ་པོ་ཡིན་ས་རེད། རྒན་ཁྱོད་རང་གི་གསུང་རྒྱུ་ནང་དུ་དཀར་མཛེས་ཀྱི་ཕྱོགས་ནས་དེ་འདྲ་ཡིན་ཟེར་མོ། ཕྲན་བུ་ཕྲན་བུ་བླུགས་ནས་ཨ་རེད། ཕྲན་བུ་ཕྲན་བུ་དེ་བེ་ཀ་ཚ་བླུགས་ཡོད་རེད། ཁང་པ་གི་བེ་ཀ་ཟེར་ར། རྫ་ཡུལ་ནང་དེ་འདྲ་བྱས་རེད། རྫ་ཡུལ་ནང་དེ་འདྲ་བྱས་རེད། ཤང་ཁྲིན་ལ་སྔོན་མ་སྔོན་མ་གི་ལུགས་སྲོལ་དེ་ཕལ་ཆེ་བ་དུད་ཚང་དཀྱུས་མ་མང་ཆེ་བ་ཅིག་གིས་གྱང་གི་ལྟ་ཟུར་བཞི་ནང་བླུགས། ལྟ་ཟུར་བཞི་ནང་ལ་དཀར་པོ་བླུགས། དེ་ཁ་ཤས་གྱང་གི་རྩིག་གི་སྤྱི་ཁྱིམ་ཚང་ནང་ལ་ཡང་ཚིག་གི་ཉུང་ཉུང་ཅིག་བླུགས། རེད་རེད་རེད། མ་རྩ་ཤི་སྟོང་ཡིན་ན་ཞལ་ལག་ས་སུ་ཞལ་ལག་ཞ་བ་ས་སུ་བླུགས་ད་རེད། ཞ་བ་བྱེད་ས་ཡོད་མོ། ང་ཚོ་གི་ཞལ་ལག་ཞུ་ས་གི་ས་དེ་བླུགས་ད་རེད། དེའི་ཐོག་ལ་ཡང་ཁ་ཤས་ཨ་ནི་དེའི་ཐོག་ལ་ས་དཀར་བླུགས། ས་དཀར་གི་དཀར་པོ་འདི་བླུགས། ཁ་ཤས་ཀྱིས་ཞ་བ་ས་རྐྱང་རྐྱང་བླུགས་བཞག་རེད། ཚང་མ་ང་ཚོ་ཆུང་ཆུང་ཚེ་འདི་འདྲ། དེ་ནས་རྒན་བསྟན་འཛིན་ཡིན་ན་དེ་ལས་ཀྱང་འཇོན། ང་ལས་ལོ་ཆེ་རེད་ཁོ། རེད། ཉམས་མྱོང་ཡོད་ཀྱི་རེད་གོ། དེ་དེ་འདྲ་ཡིན་ཚར་ནས་དང་པོ་དེ་འདྲ་འདྲ་ཅིག་ཡིན་ས་རེད། ཡིན་ན་ཡང་དུད་ཚང་ཆེན་པོ་འདྲ། དགེ་བཤེས་བླ་མ་ཡོད་མཁན་དང་མོང་བཀའ་འགྱུར་གྱི་བདག་པོ་ཚོ་གིས་ཡང་ཆ་ཚང་བླུགས་མཁན་རེ་ཡོད་རེད། འདི་ཚོ་ཚང་མ་བ་དཀར་པོ་བླུགས། རེད་རེད་རེད། དེ་ཡང་དེ་འདྲ་བླུགས་མཁན་དེ་ཁྲིམས་གཏན་ཁྲིམས་མེད་ལ་མ་གཏོགས་གཞན་པ་ས་ཆ་ན་ཉུང་ཉུང་ཡིན་ཟེར། དེ་ཕ་ཡུལ་ལ་རི་སྟོང་ཟེར་གྱི་སྤྲད་རྒྱུ་ར་རེད། རེད། ང་ཚོ་ཕ་ཡུལ་ནས་སྔོན་མ་བཀའ་བརྒྱུད་ཀྱི་རིག་གནས་ཡང་མང་པོ་དར་ཡོད་རེད། དེ་ནང་ལ་ཚོང་པ་ཟེར་ཡོད་རེད། ཚོང་པ་གི་ཀུ་རིང་ནང་ལ་རི་སྟོང་ཟེར་གྱི་སྤྲད་རྒྱུ་རེད། རི་སྟོང་ཟེར་གྱི་གཏོང་དགོས་རེད། རི་ལ་དེ་ནས་སྟོང་འབུལ་རྒྱག་རྒྱུ་རེད། སྟོང་འབུལ་རྒྱག་འོ་དེ་དེ་ནས་ལྷ་ཕབ་དགོས་རེད་ཨོ། དེ་ནས་ལྷ་ཕབ་འོ་དེ་དེ་ནས་ལྷ་པ་དེ་གིས་དེ་འདྲ་ཟེར་གི་འདུག་ཟེར། ད་ལོ་ཁྱེད་རང་ཚོ་གི་ཁང་པ་ནང་ལ་དཀར་རྩི་བླུགས་བཞག་རྒྱུ་དེ་གིས་ང་ཐུགས་མཉེས་པོ་བྱུང་སོང་ཟེར། རྗེས་མ་ཡང་མུ་མཐུད་ནས་ངས་ཁྱོད་ཚོ་ལ་དེ་ནས་གྲོགས་དང་འཕྲིན་ལས་བྱས་ཡོང་ཟེར། དེ་འདྲ་རེད་རེད་རེད། དེ་འདྲ་སོང་ཟེར། དེ་འདྲ་དེ་ནས་དེ་ནས་མི་སེར་ཚང་མ་དགའ་ཐག་ཆོད་ནས་ག་ལེ་ག་ལེ་ཨ་རེད། དེ་ནས་རིམ་པ་རིམ་པ་ནས་ཚང་མ་དཀར་པོ་བླུགས་ནས་ཕལ་ཆེར་དེ་འདྲ་ཅིག་ཡིན་ས་དྲན་འདུག་རེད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 ། ཁམས་ཤང་ཁྲིན་ཁོངས་སུ་གནས་པའི་ཤོར་ཆུ་དང་མར་ཆུ་བདེ་ཆུ་ཅན་གྱི་ངོགས་གཉིས་ཀྱི་བོད་ཁང་དཀར་པོ་ནི་ས་ལ་འཐོར་བའི་ཕྲེང་བ་དང་འདྲ་ལ། དེ་དར་སྐུད་ལྟ་བུའི་ཆུ་བོ་གསུམ་གྱིས་ཕན་ཚུན་སྦྲེལ་བས་བྱང་ཆུབ་སེམས་དཔའི་ཕྱག་གི་ཕྲེང་བ་དང་མཚུངས་ཞེས་བཤད་སྲོལ་ཡོད། ཕྱག་ཕྲེང་གི་མི་རྣམས་ཁང་པ་ལས་རྒྱུ་ལ་དགའ་ཞིང་ཁང་པའི་ཇུས་འགོད་དང་ནང་རྒྱན་སོགས་ལ་དང་དོད་ཆེན་པོ་བྱེད། ཨ་སྨན་བསྟན་འཛིན་ལགས་ཆུང་དུས་ནས་ཚོང་ཙག་ཙིག་རྒྱག་རྒྱུ་ལ་དགའ་པོ་ཡོད་ཅིང་དེང་སང་རང་ཡུལ་དུ་སྐད་གྲགས་ཡོད་པའི་ཁེ་ལས་པ་ཞིག་ཏུ་གྱུར། འོ་ན་ཨ་སྨན་བསྟན་འཛིན་ཚང་གི་སྨན་ཁང་ལ་ཁྱད་ཆོས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ཕྱག་ཕྲེང་ས་ཆ་ལ་ཡིན་ཤེས་ང་འོང་དེ་ལ་ཡོང་མང་པོ་གོ་མྱོང་། ད་ཚོང་པ་མང་པོ་ཡོད་རེད། ཁྱེད་ཚོ་ད་ང་ཚོ་བོད་ཀྱི་ས་ཆ་ལ་ཞེ་དང་ཚོང་པ་ལས་ཡ་དེ་ད་ཁམས་ཕྱོགས་སུ་མི་ཚོ་ཚོང་རྒྱག་རྒྱུ་ལ་དགའ་པོ་འདུག་ཨ། རེད་རེད་རེད། ཕྱག་ཕྲེང་ལ་འོ་ད་ང་ཚོ་འོང་དེ་ལ་ཚོང་པ་མང་པོ་ཡོད་རེད་ཟེར། ད་རྒན་ཡིན་ན་ད་ཕྱག་ཕྲེང་ལ་ང་ཚོ་ཚོང་པ་གི་ནང་ནས་ཚོང་རྒན་འདྲ་པོ་རེད་རེད། ཆགས་ཀྱི་ཡོད་རེད་ཟེར། ཕྱག་ཕྲེང་གི་ཁེ་ལས་པ་ཟེར་ཆོག་རེད། ད་ཁོང་ཚོ་དྲེགས་པ་ཐོག་མར་ཁེ་ལས་པ་ནང་འགྲོ་ཤི་ཡོད་རེད་གོ། ད་ད་རེད། དེ་འདྲ་ཟེར་ཆོག་རེད། རྒན་ལགས་ཀྱི་དེ་འདྲའི་གི་དང་པོ་གི་ཁེ་ལས་པ་འགྲོ་དགོས་དེ་ལ་དང་པོ་ལ་ཚོང་རྒྱག་ཅིག་བསམ་བློ་ཅིག་འཁོར་དགོས་ཀྱི་རེད། རེད་ལགས། རེད། དང་པོ་གི་ཚོང་རྒྱག་ཅིག་བརྙན་འཕྲིན་ལྟ་མཁན་མང་པོ་ཅིག་ལ་ཚོང་རྒྱག་ན་ཡག་པོ་ཡོད་ས་རེད། ཨ་འདྲ་ཁང་པ་ཡག་པོ་ཞིག་ལེན་གི་དེ་ན་སོང་ཅི་རེད་གོ། རེད་ལགས། རེད་ལགས། དང་པོ་ཚོང་རྒྱག་ཅིག་བསམ་བློ་ན་ག་ན་འཁོར་ཞིག་ཅིག་རྒན་ན་སློབ་གྲྭ་ན་དེ་ར་འགྲོ་མ་མྱོང་ཡིན། སློབ་གྲྭ་ད་རྒན་ང་སློབ་གྲྭ་འདི་ལོ་རིམ། ལོ་རིམ་གཉིས་འགྲོ་མྱོང་། ལོ་རིམ་གཉིས་པ། ཨ་ནི་ལོ་རིམ་གཉིས་པ་འཇུ་ཐག་འདི་ཨ་ནི་ན་ནང་རང་རེད་རྒན་འདི་ཡང་ང་ཚོ་བུ་སྤུན་བདུན་ཡོད་རེད། ཨོ། ཁྱེད་ཚོ་འདི་ལ་བུ་སྤུན་བདུན། ཨོ་བུ་སྤུན་བདུན། ཕ་མ་གཉིས་ལ་བུ་སྤུན་བདུན། ཕ་མ་གཉིས་ལ་བུ་སྤུན་བདུན་ཡོད། ཨ་ནི་བུ་སྤུན་བདུན་ཡོད་དུས་ཨ་ནི་པཱ་ལགས་དེ་དུ་ནང་རེད། ལགས་སོ། ཨ་ནི་པཱ་ལགས་ནང་དུ་ལས་ཁག་ལས་ཐུབ་མ་རེད། ཨ་ནི་ང་སློབ་གྲྭ་ལས་འདུལ་ཉུང་ན་ང་མ་འཐེན་ཤག་ཡ། ལོ་རིམ་གཉིས་པ། པཱ་ལགས་ཡོང་ཁེ། ལས་འདུལ་གཉིས་པ་ཉུང་ཚུལ་ང་མ་འཐེན་ཤག་ཨ་ནི་ང་ད་དཔེ་ཆ་བཙལ་སོགས་གཏོང་ཤག་རེད། ཨ་ནི་དཔེ་ཆ་བཙལ་སོགས་ང་ཆུང་ཆུང་རེད་བ། རེད་རེད། ཞོར་ལས་འགྲོ། ཞོར་ལས་འགྲོ་དེ་ལ་ཨ་ནི་ང་ད་ལོ་ཆུང་ཆུང་རེད། རེད། ཨ་ནི་ང་དེ་དུས་ལོ་ག་ཚོད་ཙམ་ཡིན། 15། ང་ལོ་ 14 15། 13 14ཙམ་ཡིན་ས་རེད། 13 14། དེ་འདྲས་མ་འཐེན་ཤག་འདི་ང་མི་ལ་ལ་ཞོར་ལས་འཇུ་ས་གཏོང་ཤག་རེད། ཨ་ནི་མི་ན་སྒོར་མོ་རྫ་ར་འདི་ང་སྒོར་མོ་50སྤྲད་གི་རེད། ཨ་ནི་ངའི་ལས་ཁག་ལས་ཐུབ་མ་རེད་བ། རེད་རེད་རེད་རེད། ཨ་ནི་སྒོར་མོ་200ར་འདི་ང་སྒོར་མོ་100སྤྲད་ཅིག་དེ་རེད། ཨ་ནི་དེ་ཟླ་བ་གཅིག་ཏུ་བདག་གི། ཨ་ནི་ཉི་མ་མ་རེད་ད། ཟླ་བ་གཅིག་ལ། དེ་དུས་ལ་སྒོར་མོ་50དང་སྒོར་མོ་100དཔེ་མ་སྲིད་ཁྱི་ཆེན་པོ་རོ་གན། རྩ་ཆེན་པོ་རེད་བ། ཨ་ནི་དེ་འདྲས་དེ་འདྲས་དེ་ང་མ་འཐེན་ཤག་འདི་མ་འཐེན་ཤག་འདི་གཞུག་གུ་བསམ་བློ་བཏང་། ཨ་ནི་ང་མ་འདི་འདྲས་མ་འདི་འདྲས་རྫས་དང་མ་ཞོར་ལས་འགྲོ་ཡི། ཡ། རྒྱ་ཐང་ལ། རྒྱ་ཐང་ལ། རྒྱ་ཐང་ལ་ཞོར་ལས་འགྲོ་ཡི། ཨ་ནི་ངའི་ཨ་སྲུང་གྱིས། ཨ་ནི་ངའི་པཱ་ལགས་ཀྱི་ནང་ན་ངའི་མི་ཚང་མི་གསུམ་ང་ཚོ་མི་ལྔ། རྫས་དང་ལ་ཞོར་ལས་འགྲོ་ཡི། རྫས་དང་ལ་ཞོར་ལས་འགྲོ། ཨ་ནི་མི་ཚང་གཅིག་དང་གཙང་བཏང་ཡི། ཡ། གཙང་བཏང་དང་ཨ་ནི་མི་ཚང་གཅིག་དང་གཙང་བཏང་བསྡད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 ་ཨ་ནི་ཤོག་གུ་རྫས་དང་ལ་ཤོག་གུ་འདི་ཉིན་རེ་ལ་སྒོར་མོ་1དང་འབའ་ཙི་གཉིས་རེ་སྤྲད་རེད། སྔ་མ་རེད། སྔ་མ་རེད། རེད་རེད། སྔ་མ་རེད་ཚར་རེད། དེ་རེད་དེ་རེད་དེ་རེད། སྔ་མ་སྔ་མ་རེད། ཨ་ནི་དེ་དང་དེ་ལ་དེ་དཔེ་ཆ་དེ་ཅི་ས། ཨ་ནི་ས་དེ་ལ་རྫས་དང་ལ་ནི་པེ་ཅིན་མན་ཟེར་གྱི་བཙོང་ཡ། པེ་ཅིན་སུ་ཡོད། པེ་ཅིན་མར། པེ་ཅིན་མར། མར་གྱི། ཨ་ནི་དེ་ལ་དེ་དོ་པོ་ཉུང་ཉུང་ཡིན། དོ་པོ་གཉིས། དོ་པོ་གཉིས། ཨ་ནི་ངེད་ལ་རོགས་པ་གཅིག་དང་ང་གཉིས། རོགས་པ་གཉིས་ཉུང་། ཨ་ནི་དེ་རྫས་དང་ས་དམག་གི་ཟ་ཆ་གཅིག་ན་དེ་ རྒྱབ་ལ་ཁ་ནས། རྒྱབ་ལ་ཁ་ནས། རེད་རེད་རེད་རེད། ཨ་ནི་ཀུ་ཀང་ལི་ཀི་ལོ་མི་ཊར་221ཡོད་རེད། ཤི་ལེ་རྫས་དང་དང་ནི་ཆ་འཕྲིན་ལ། 200ཁ་ལ་ལ། གོང་ཐོང་ནི་ལ་མ་དེ་ཨ་རྒྱ་ཁ་ནས། རེད་རེད་རེད་རེད། མ་སྒོར་མོ་ག་ཚད་རིན་པ་ཡོད་ན། མ་ལ་སྒོར་མོ་76རེད་ཅི། འདི་ཅི་རིན་པ་ཡོད་ར། ཡ། ཀི་ལོ་མི་ཊར་40ཡོད་རེད། ཨ་ནི་འདི་འབག་གི་ཟ་ཆ་འཕྲིན་བིང་བས། ཆ་འཕྲིན་ནི་ནང་ན་བིང་བ་འདི་ནང་ན་བིང་བ་འདི་ནས་བཟུང་བཙོང་ས་འགྲོ་བ་གོ། ཨ་ནི་ང་སོ་སོ་ཟ་མ་བཙོང་ས་ཡར་འགྲོ་མར་འགྲོ་འདི་ནས་བཙོང་ས་འགྲོ། ཨ་ནི་དེ་བ་བཙོང་ས་དེ་ལ་སྒོར་མོ་46ཁེ་སང་འདུག་ཁེ་སང་སྒོར་མོ་46། ཡ། ཨ་ནི་དགའ་རྟགས་ཆེ་སོང་། ཡ། ཨ་ནི་ད་འདི་འདྲའི་ཟ་འདི་ལྷས་འོང་ག་ལེ་དུ་ཆུ་མོ་བཙོས་ཚར། དེ་རེད་དེ་རེད། གོང་མ་ཅིག་བཙལ་འོང་ལ་རེད། གོང་མ་ཙང་ཙང་བཙོས་ཡོད་རེད། ཨ་ནི་མོ་ཊ་ག་ཡོད། དེ་རེད་དེ་རེད་དེ་རེད། ཐོག་ལ་ལ་ཡོད་མ་རེད། ཤོག་ཁྲི་ག་བ་ག་བ་ཡོད། ནི་འབག་བིང་བ་ནི། ད་ཚོང་འདི་སྒོར་མོ་གི་46ཁེ་སང་ར་འདི། རེད་རེད་རེད་རེད། བསམ་པ་དཔེ་མ་སྲིད་དགའ་སོང་། ཚོང་རྒྱག་ཅིག་མ་འདྲ་རེད་འོ་ར། སྒོར་མོ་46། ཡ། ཨ་ནི་བསམ་བློ་དགའ་སོང་། ད་འདྲ་བསམ་བློ་བཏང་ཡི། ག་ག་ད་ཚོང་གཞན་པ་ཡི་ཅ་ལག་ཞིག་ཙི་འདྲ་ཙི་འདྲ་ཆུང་ཆུང་ཁོ་ཉུང་ཉུང་ཉུང་ས་རེད་བསམ་སོང་། ཨ་ནི་ད་མ་འདི་པ་ཚོང་ཚ་ནས་ཡང་མ་རྩ་དེ་ཁུ། མ་རྩ་དེ་ཉུང་ཉུང་ཏིག་ཅིག་ཡོད་ར། རེད་རེད་རེད། ཁུ་དེ་ཁུ་ད་ཉུང་ར་ས་འབའ་ཡ་དང་མ་ཕ་ཚོང་ཚ་འབའ་རྫས་དང་འགྲོ། རྒྱ་དང་། རྫས་དང་ལ་མ་འགྲོ་ས་དང་འགྲོ། ས་དང་འགྲོ་དུས་ས་དང་མ་ཧོ་ཆི་ཟེར་གྱི་ཡོད་རེད། ཧོ་ཆི། ཧོ་ཆི་ལ་འགའ་རོགས་མ་མ་ཡོད། འགའ་རོགས་དངུལ་འགའ་མང་པོ་ཡོད། ཨ་ནི་ཨ་གི་རེ་འདི་ད་ར་སུ་དང་ཡ་དང་ཨ་ནི་བུམ་པ་དང་ཙི་དང་བོད་ཀྱི་ཆ་མིང་གི་བུམ་པ། འགའ་ར། འགའ་རོགས་མ་ཧོ་ཆི་འགྲོ་ཡི། ཨ་ནི་ཧོ་ཆི་ལ་འགྲོ་དུས་ཧོ་ཆི་ལ་ད་པེ་ཤ་ཉོ་ཉོ་བ་ཙི་ག་འགྲོ་སོང་ཆེན་པོ་གཏོང་ས་ག་ཡོད། ཨ་ནི་མི་ནག་གཉིས་འདི་ཁང་པ་གཅིག་ལ་མ་རུང་རུང་བྱས། ཉལ་ཁྲི་གཅིག་མཉམ་པོ་ཉལ། མཉམ་པོ་ཉལ། ཨ་ནི་མ་ཧོ་དེ་འཇུ་འདི་ལ་ཨ་ནི་ར་སུ་ཐ་མ་ཉུང་ཡིན། ཤོ། ང་ཚོ་གི་ཤོ་དེ་ལ་གདོང་ཐུག་ཤོ་མ་ཡ་རེད། ཤང་ཀྲིན་གི་ ཤོ་དང་ཨ་ནི་མགར་དང་ཨ་ནི་འདི་ད་ཟངས་གི་ཏིང་བ་ཡོད། ཟངས་ཏིང་། ཏིང་ཕུག་ཨ་ནི་ཏིང་ཕུག་དང་ར་ད་ཉུང་ཙར་ཙར་རོ་འདི་ཉུང་ད། མཆོད་ཁང་དང་། ནི་འབའ་ཐལ་ཆེན་པོ་གཉིས་གསུམ་དེ་ཅིག་ཉུང་། ཡ། ཨ་ནི་འོ་དེར་ཟ་རྫས་དང་པོ་ཅི་ར་ཁེ་ཁྲེ་དེ་ཡོད་རེད། རེད་རེད་རེད། ཨ་ནི་འོ་དེ་མི་ཉུང་ཟ་ཁེ་ཁྲེ་རང་བ་རྫས་དང་ཟེར་ནས་ཨ་སང་མོ་ཊ་ཡོད་མ་རེད། ཡ། ཨ་སང་མོ་ཊ་རྩེ་ཟ་རྩེ་པ་དེ་ཉི་མ་གསུམ་འདུག་དགོས་སོ། ཨ་ནི་མོ་ཊ་མི་རག་དེ། ཨ་ནི་ཞེ་དགུ་མོ་ཊ་ཅིག་རག་སོང་། འདི་མ་མ་ཚུར་བ་གན། དེ་རེད། རི་བོ་ཆེན་མོ་སོང་འདི་མ་མ། ཨ་ནི་མོ་ཊ་སོང་རག་འདི་ཨ་ནི་མོ་ཊ་ཅིག་ལ་ཟ་ཁུ་འདི་ནང་ན་སླེབས། ཨ་ནི་ནང་ན་སླེབས་གི་ནི་ལྕགས་ཀྱི་སྟག་ཡོད། ལྕགས་སྟག་ལྕགས་སྟག་རེད་རེད། ལྕགས་སྟག་ཡོད་ཡོད། ཀན་ཏན་ཁྲི། རེད་རེད། ཨ་ཡ་འདི་བོ་ལ་སླེབས། འདི་བོ་ན་ཡ། ལྕགས་སྟག་ཆེ། སྟག་ཏུ་འདི་བོ་ལ་འགྲོ། ཨ་ནི་འདི་བོ་ལ་ཅུང་ཟད་མ་འགྲོ་འདི་ནི་ག་ཚོད་མི་ཚང་དགུ་འདྲ་འགྲོ། ཨ་ནི་ཅ་ལག་ཉོ་དགོས། ཤུ་ཉོ་དགོས། ཏིང་ཕུག་ཉོ་དགོས། ཨ་ནི་མགར་ཉོ་དགོས་ཟེར་དེ་བཞིན་གྲྭ་ས་འགྲོ། ཨ་ནི་མི་ཚང་ཁ་ཤས་ཀྱིས་ཉོ་དགོས་ད་ཉོ་དགོས་ཉོ་དགོས་པེ་ཤ་ག་ཚོད་རེད་ཟེར་དྲི་གི་འདུག་ཨ་ནི་གོང་དུ་ཆེན་པོ་ཚོས་ཟ་ཤ། རེད་རེད་རེད་རེད། ཟ་ཤ་ཟ་ཤ། ཨ་ནི་དེ་འདྲས་དེ་འདྲས་དེ་འདྲས་བྱེད་དགོས་ད་གན་ཨ་ནི་ཕར་ཚོང་ཐུག་སོང་། ཨ་ནི་ཕར་ཚོང་ཐུག་ད་ཨ་ནི་ཁེ་བཟང་ཡག་པོ་ཟིན་འདུག་རེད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 ། ད་ཆེན་པོ་དུ་ཀ་ཡོད། རེད་རེད་རེད་རེད། ཨ་ནི་ཆུང་ཆུང་ཟིན་འདུག་ཨ་ནི་དེ་འདྲས་དེ་འདྲས་བྱས་ད་ནི། ཡ་ཙི་ཡ་ཙི་ཏེ་ཅིག་ཏེ་ཅིག་ཅིག་རག་སོང་། ནི་ཞོག་གུ་ལ་ནི་ངའི་ལ་ད་རོགས་པ་ཅིག་ཡོད། ཁོའི་མིང་ལ་བསྟན་འཛིན་ཟེར། ཨ་ནི་ངའི་ཨ་ཞང་རེད་རེད་ཅིག་ཡོད། ད་ང་ཚོ་གཉིས་ཀྱི་དགེ་རྒན། ད་ཁ་ལ་ད་ང་ཚི་ལ་ན་དུ་ཏི་བྱེད་རོགས་བྱེད་ཟེར། དགེ་ཕྲུག་དགེ་ཕྲུག་ང་ད་ཚོང་པ་ཆུ་མོ་ཙི་རྫོགས་ས་བྱེད་རོགས་བྱེད་ཟེར། རེད་རེད་རེད། ད་ང་འདི་འདྲའི་ཆུང་ཆུང་སོགས་ཅིག་ར་མ་བྱེད་རོགས་ཟེར། ཨ་ནི་འདྲི་ར་སོང་། ཨ་ནི་འདྲི་ར་སོང་དེ་ན་ད་ང་ཚོ་ཉོ་བ་ང་ཚོ་སོང་གྲོས་ཁ་བཟོས། ཉི་མ་གཅིག་ལ་ཨ་ཕ་ངའི་ནང་ར་འོང་། ངའི་ནང་ར་ཉི་མ་གཅིག་བསྡད། ཨ་ནི་འདི་ཞོགས་ཀས་ཟ་རྒྱུ་འདི་འདྲ་ཟ་རྒྱུ། ཏའོ་ཁྲེན་རྒྱུ་ཏའོ་ཁྲེན་འདི་འདྲ་མ་འགྲོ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 ་མ་ཐ་ལང་སོགས་འདི་མ་སླེབས་སི། མི་ལི་ཐ་ལང་། མི་ལི་ཐ་ལང་མ་འགྲོ། ལུ་ཀུ་ཧུ་ཟེར་ཡ་རེད། རེད་རེད་རེད། ལུ་ཀུ་ཧུ་ཟེར། ཤང་ཁྲེན་དང་ཆེ་ཐ་ལང་དང་འབྲེལ་བ་ཆེན་པོ་ཡོད་མཁན། རེད་རེད། ལུ་ཀུ་ཧུ་ཟེར། མི་ལི་ཐ་ལང་ཟེར། ཨ་ནི་ཉི་མ་17་འཇུ་ཤ་ཡིན། གོམ་པ་བཏགས་ཏེ་ཉི་མ་17་ཉི་མ་17་འཇུ་དུས་ཨ་ནི་ཧང་གུ་ཅི་ཆོ་ལ་འགྲོ་སོང་། ཨ་ནི་ཧང་གུ་ས་པ་ཅི་པ་ཉུང་། ཟ་ཡ་ལ་ཡག་པ་ག་ཡོད། ཨ་ནི་མི་ཚོང་དང་ནི་ཚོང་ལྟ་རོགས་ཟེར་འདྲེ་འཇུ་ཨ་གོ། ཨ་ནི་མ་ཉུ་ལུ་ཀུ་ཧུ་ཉུ་ལུ་ཀུ་ཧུ་ལ་ནི། ཚོང་པ་ཡག་པོ་ཕོ་སོང་། ཅ་ལག་ཚང་མ་ཕར་ཉོ། འདི་འདྲ་ཕར་འགྲོ་ཅིན་ཅང་ཕར་འགྲོ་ཟ་ཁྲིན་ཏུ་འགྲོ། ཨ་ནི་ཁྲིན་ཏུ་ལ་ཅ་ལག་ར་ཕར་བཙོང་། ད་ཅ་ལག་ཕར་བཙོང་དུས་ན་སྒོར་མོ་སྟོང་ཕྲག་གཅིག་ཁེ་བཟང་རག་སོང་། ག་ད་པི་ས་སོང་ད། ད་ཕ་གི་དེ་རིང་སང་ཉིན་གི་ཁྲི་བརྒྱ་གི་རིན་པ་ན་ཕ་གི་རེད་རེད་དངོས་གནས་རེད་དེ་རེད་ཚར། ཆེན་མོ་རེད། རེད་རེད་རེད་རེད། ད་ང་ཚོ་སྐབས་དེ་དུས་ལ་རྒན་ལགས་ཀྱིས། རྒྱ་ཐང་ནས་ལ་མར་གྱི་ཁ་དགོས་ཀྱི་དེ་བསམ་བློ་དེ་རེད། ད་གི་ཐོག་མ་ཚོང་རྒྱག་དེ་སྒོར་མོ་46་མི་ཟེར་ར་མེད་ན་ཡོད་དེ་གི་སྙིང་སྟོབས་དེ་ཟེར་གི་ར། སེ་ཡིན་ད། དཀའ་ལས་རྒྱག་འོང་ཐུབ་ཀྱི་ད་ད་ནི་མི་ཚོང་བ་སྒོ་ཁ་ལ་ཉོ་དགོས་ཟེར་འགྲོ་ཐུབ་ཀྱི་དེ་ཚོ་དེ་ད་ང་ཚོ་ཚོང་པ་ཡིན་ན་འདྲ་རིག་གནས་པ་ཡིན་ན་འདྲ་དཔོན་པོ་ཡིན་ན་འདྲ་ཆུང་ཆུང་ནས་དཀའ་ལས་རྒྱག་འོང་ན་ཆེན་པོ་ཐོན་ཐོན་ཡིན་འདུག་ཨ། ད་དེ་རིང་སང་ཉིན་ང་ཚོའི་གོ་དེ་ན་རྒན་ལགས་ཀྱིས་ད་འདི་འདྲའི་དམངས་ཁུལ་བཙུགས་པ་མ་ཚད་ད་རུང་སྤྱི་གཉེར་ཁང་དུ་ར་བཙུགས་ཡ་རེད་ཟེར། སྤྱི་གི་སྤྱི་གཉེར་ཁང་བཙུགས་ཡ་ན་ད་ང་རྒྱ་གི་ཟེར་ན་ཀུང་སི་ཟེར་གི་འདུག་ཨ། རེད་ལ། སྤྱི་གཉེར་ཁང་སྤྱི་གི་སྤྱི་གཉེར་ཁང་ཅིག་བཙུགས་ཡ་རེད། ཨ་ནི། མ་གི་སྤྱི་གཉེར་ཁང་བཙུགས་ཡ་དང་། ཡ། ད་དེ་ལ་ཆ་ཚ་བོ་རེད་ནི། ལྕགས་རོ་བསྡུ་སྒྲུག་རེད་རེད། ལྕགས་རོ་བསྡུ་སྒྲུག་གི་ལྕགས་རོ་བསྡུ་སྒྲུག་བྱེད་རྒྱུ་གི་ཚད་ཡོད་སྤྱི་གཉེར་ཁང་དེ་འདྲ་ཅིག་ཡོད་རེད། ཨ་ནི་མོ་ཊ་མོ་ཊ་སྤྱི་གཉེར་ཁང་ལྕགས་རོ་བསྡུ་སྒྲུག་མོ་ཊ་མི་ལོག་གི་ན་ར་ད་ཡོད། མོ་ཊ་མི་ལོག་གི། མོ་ཊ་མི་ལོག་གི་ཅེ་ཅེ་ཡོད་རེད་ད། ཨ་ནི་མོ་ཊ་དེ་ཚང་མ་དེ་པ་ཉ་པ་བཟོ་དེ་ལ་ངན་དེ་ལ་ངོ་རྒོལ་རེད། ཡ། ཨ་ནི་དེ་ནས་འཛུགས་སྐྲུན་ནང་གི་དེ་ནས་ལྕགས་རོ་ལུས་བཞག་རྒྱུ་ཡོད་རེད་མ་རེད། དེ་ཚོ་ཚང་མ་ལ་ཁོང་ཚོ། ང་ཚོ་གམ་ཚེ་དེ་ཚོ་ལ་ལྕགས་རྙིང་པ་དེ་ར་བཙོང་མཁན་ན་དེ་ར། ཉོ་མཁན་གྲོ་མོ་འོང་རྒྱུ་རེད། ཨོ་དེ་འདྲ་པོ་ཚང་མ་དེ་སྒེར་གྱི་ཡར་བསྡུ་དགོས་ལེ་རེད། རེད། རེད་རེད། ཁོ་རང་གི་བསྡུ་ ཨ་ནི་དེ་རེད། ང་འདི་ཝ་ཅི་དང་ཙང་ཙེ་ཅི་འདི་ཙུའུ་ལིན་ཀུང་སི་གཅིག་པ་ཡིན། ཨོ་དེ་པ། རེད་རེད་རེད་རེད། གླ་གཏོང་ཡག་གི། ཨོ་དེ་འདྲ་ཕར་གཏོང་ཡག་གི། དེ་ཚོ་ད་གླ་ཡག་པོ་རག་གི་ར། ཨོ་ཝ་ཅི་ཙང་ཙེ་ཅི་དེ་འདྲ་བཙུགས་ཡག་འདི། ཀུང་སི་དེ་ཅི། ཁྱེད་རང་གི་ཕར་གླ་གཏོང་གི་རེད་དེ་ཚོ། གཞན་པ་གི་དེ། གཞན་པ་དེ་གི་ལ་ཡོང་ཨ་ནི་སུ་སུའི་ལ་བཟོ་རྩལ་ལ་ཕར་བཙུགས། རེད་རེད་རེད་རེད། ཁོ་ཚ་ལ། གཞན་པ་དེ་ལ་ཟ་ལེན་སུ་སུ་མི་ཀུང་སི་ རེད་རེད་རེད། ཕར་གླ་གཏོང་ནས། ཕར་གླ་ཕར་གཏོང་། རེད་རེད་རེད་རེད། རེད་ཅི། ད་ཤི་ཏོ་ང་ཚོ་ཆང་ཁྲིག་གི་འདུག་སུ་ན་ང་ཚོ་འདུག་ས་འདི་ཁང་པ་འདི་ད་བཙོག་སི་མ་ར། བཙོག་སི་མ་ར། ད་ཤི་ཏོ་ང་ཚོ་ཁང་པ་ལེན་ཡོང་དུས་ད་རྒན་ཟླ་བ་ལགས་གི་ལ་ད་དེ་རིང་སང་ཉིན་ཁང་པ་ལས་སྟངས་དེ་ཚོ་ད་བོད་གི་རྩིས་ད་དེ་ཚོ་ཚང་མ་ལ་ཁོ་ཞིབ་འཇུག་མང་པོ་བྱས་རེད། དེ་དེ་ཡིན་དུས་ང་ཚོ་ཁང་པ་ལས་སྟངས་འདི་ཚོ་གི་ད་དཔེར་ན་ཁང་ཁོག་དང་བཅད་གཏོང་ན་འདི་ཚོ་ལ་ཁྱད་ཆོས་ན་ག་འདྲ་ཡོད་ན། ཨ་འདི་གིན་ང་ཚོ་གི་ངས་འདྲ་ཞིབ་འཇུག་ཟེར་ན་འདྲ་སློབ་སྦྱོང་ཟེར་དགོས་རེད། ཞིབ་འཇུག་དུ་མ་ཟེར། སློབ་སྦྱོང་བྱེད་པའི་སྐབས་སུ། ཕྱི་ལོགས་ཀྱི་མི་ཡོང་མཁན་མང་པོ་ཅིག་གིས་བོད་ཀྱི་འཛུགས་སྐྲུན་ལ་གདེང་ཚོད་ད་གདེང་འཇོག་འདྲ་བྱེད་འོ་རེད་གོ། ད་དེ་ཁུལ་གྱི་མདོ་ཁ་ལ་ཡིན་ན་འདྲ་རྣམ་པ་ཡིན་ན་འདྲ་རང་བྱུང་ཁམས་དུ་ཕར་འཐེན་བཞག་ཟེར་གི་འདུག་ དེ་དཔེ་ཆ་བཞག་ཅིག་ཡིན་ན་དེ་ནས་ཁང་པ་ཡིན་ན་འདྲ་འདྲ་རེད། ཁང་པ་ཅིག་རྒྱག་པ་ཅིག་ཡིན་ན་ཁོ་གི་དང་པོ་དེ་དེ་ནས་ཉི་མ་ལྟ་དགོས་རེད། ཉི་མ་ཁ་འཁོར་ས་རེད། ཉི་མ་ཅི་འདྲ་ཤར་འདུག་ལྟ་ནས། སྤྱིར་བཏང་གི་བོད་པ་ཚང་མ་གི་ཁང་པ་རྒྱག་པ་དེ་དེ་ནས་ཤར་དང་ཅིག་ནུབ་ངོས་ཕྱོགས་ལ་དེ་ནས་ཁ་ཐག་རིང་དགོས་རེད། ལུང་པ་བདམས་ན་ལ་དེ་འདྲ་ཡིན་རེད་གི། ལུང་པ་ང་ཚོ་གི་ལུང་པ་ཅིག་བདམས་ཅིག་ན་གྲོང་པ་ཅིག་ནང་ལ་ཁྱོད་ཁང་པ་རྒྱག་འགྲོ་བསམ་ཅིག་ཡིན་ན་དེ་ནས་ཤར་དང་ཅིག་ནུབ་གཉིས་དེ་རིང་པོ་ཡིན་མཁན། ལྷོ་དང་བྱང་གཉིས་དེ་ཞེང་ཁ་ཆུང་ཆུང་ཡིན་མཁན། དེ་འདྲ་ཡིན་དུས་ག་འདི་ཕན་རེད་ཟེར་ན་ཉི་མ་དེ་ཤར་ཐག་རིང་རེད། ཉི་ཟླ་གི་ཤར་ཐག་རིང་རེད། དེ་ནས་ཁང་པ་ཡང་འདྲ་འདྲ་རེད། ཤར་དང་ཅིག་ནུབ་ངོས་ཕྱོགས་དེ་རིང་པོ་ཞེང་ཁ་པ་རིང་པོ་བཟོ། དེ་དུས་ལྷོ་དང་ཅིག་བྱང་ངོས་ཕྱོགས་དེ་ཞེང་ཁ་ཆུང་ཙམ་བཟོ་དགོས་རེད། དེ་འདྲ་བཟོ་བ་དེ་དབྱར་བསིལ་ལ་དགུན་དྲོ་བ་ཟེར་གྱི་དེ་གི། དེ་ནས་སོང་ནས་ནི་ཁང་པ་གི་ཁ་བསྐོར་དེ་ཁང་པ་གི་ཆགས་སྟངས་ལ་བཤད་ན་བོད་པ་གི་ཁང་པ་དེ་ལ་འདི་ཞིང་བྲན་གྱི་ཁང་པ་མང་ཆེ་བ་ཞིག་ནི་མཆོད་ཁང་དང་ཅིག་མལ་ཁང་གཉིས་ཟེར་ར་རེད། རེད། དེ་གཉིས་ཀ་དེ་སློབ་དཔོན་དབྱིབས་ཟེར། སློབ་དཔོན་དབྱིབས་ཟེར་ནས་འདི་གྲུ་གསུམ་གྲུ་བཞི་འདྲ་ད་འདྲ་འདྲ་ཅིག་རེད་དེ། འདི་གི་མདོག་དེ་རེད། འདི་མཆོད་ཁང་ཡིན་ན་འདི་མལ་ཁང་བྱས་ནས་སློབ་དཔོན་དབྱིབས་ཟེར་རེད། དེ་གི་རྣམ་པ་དེ་མང་ཆེ་བ་ཅིག་རེད། རེད་ལ་རེད། དེ་ནས་དེ་མ་ཡིན་པ་བོད་པ་ཚོ་གི་དེ་ནས་རྒྱ་མཐོང་དབྱིབས་ལ་ཡོད་རེད། དེ་ནས་སེང་གེ་ཁ་ལ་ཟེར་རེད། ཞིང་བྲན་མང་ཆེ་བ་དེ་སློབ་དཔོན་དབྱིབས་རེད་གན། དེ་ནས་ངས་ད་རུང་ག་ལེར་བལྟ་འདུག་དེ་ཞིང་བྲན་གྱི་ཁང་པ་ནང་ལ་གྲུ་བཞི་མ་གི་ཁང་པ་གྲུ་བཞི་མ་ཡིན་ན་གལ་སྲིད་སློབ་དཔོན་དབྱིབས་མ་ཡིན་ན་གྲུ་བཞི་མ་ཡིན་ན་རྒྱབ་ལོགས་དེ་ནང་ལ་གསང་སྤྱོད་ཅིག་རྒྱག་གི་འདུག་གསང་སྤྱོད་ཅིག་རྒྱག་འོ་ཅིག་དེ་ཁང་པ་དེ་ཕྱི་ལ་བལྟ་འོ་དེ་གྲུ་ག་ཚད་རེད་འདུག་ཟེར་ན་ཟུར་ག་ཚད་རེད་འདུག་ཟེར་ན་ཟུར་དྲུག་དང་ལྔ། སློབ་དཔོན་དབྱིབས་ནི་ཟུར་ལྔ་རེད། རྒྱབ་ལ་ཁང་པ་ཅིག་གསང་སྤྱོད་ཅིག་རྒྱག་ཡ་ཅིག་ནི་ཟུར་དྲུག་རེད། སྤྱིར་བཏང་བོད་ཀྱི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བཻ་ཌཱུརྱ་དཀར་པོ་ནང་ལ་ཁང་པ་གྲུ་བཞི་ནང་ལ་འཁྲུག་པ་རྒྱུན་མི་ཆད་ཟེར་གྱི་འདུག་ཁང་པ་གྲུ་བཞི་དེ་དྲང་མོ་བཟོ་ཤེས་མེད་ཚེ། གཅིག་དེ་རེད་འདུག་དེ་ནས་གཉིས་ནས་ནི་ཁོ་རང་ཚོ་གི་ད་དེ་ནས་ས་ལྟ་བུ་དེ་ཅི་ཟེར་དགོས་རེད། ད་སྤྲོ་མོ་ལྟ་རྒྱུ་རེད། ས་ལ་དེ་ནས་ས་དགྲ་མི་ཕོག་ས་དེ། ས་དགྲ་མི་ཕོག་ས་སྤྲོ་མོ་ལྟ་དགོས་རེད། ས་དགྲ་མི་ཕོག་ས་དེ་སྟབས་བདེ་མོ་ཡིན་ན་རླུང་གིས་མི་དགྲ་ས། རླུང་ཤ་གཡས་གཡོན་གཉིས་ནས་རླུང་ཡར་རྒྱག་ས་དེ། དེ་འདྲ་རླུང་ཆེན་མོ་མི་རྒྱག་ས། དེ་ནས་ཆུ་གིས་མི་རྒྱག་ས། དེ་ནས་ས་ཡོམ་གྱིས་མི་གནོད་ས། དེ་ནས་ས་ཡང་རང་བཞིན་གྱིས་བརྟན་པོ་རེད་ཚར་མཁན། ལོ་མང་པོ་གི་དེ་ནས་རང་བཞིན་པ་བརྟན་པོ་ཆགས་ཚར་མཁན་དེ་ཚོ་ཚང་མ་ལ་སྤྲོ་མོ་ལྟ་ད་གི། ཁང་པ་རྒྱག་པ་དེ། རེད་རེད། སྤྱིར་བཏང་གི་ས་ལྟ་སྟངས་ནང་ལ། རེད་རེད་རེད་རེད། ད་ལྟ་རེད། ད་རྒན་ཚོ་ལ་རྒན་གྱི་ཚོང་ལ་རྒྱག་སྟེ་ཁང་པ་ལས་མཁན་ནང་ལ་འདི་ལས་དེ་ལ་རྒན་ལ་ལས་ཡར་རྒན་གྱི་ཤིང་བཟོ་ན་ལག་ཤེས་ན་ལག་པ་ཡག་པོ་ཡོད། ང་ལ། ང་ལ་མེད་གི། ལག་པ་མེད། རྒན་ལ་ཚོང་རྒྱག་གི་མི་འདུག་ལག་པ་ཡག་པོ་ཡོད་གི། རེད་རེད་རེད། ནི་རྒན་ལགས་ཡིན་ན་ནི་བུ་སྤུན་བདུན་ཡོད་རེད་ཟེར། རེད། རྒན་ཁྱེད་རང་ལ་ད་དེ་རེད་སོ་གཉིས་སྤུ་གུ་ག་ཚད་ཡོད། ང་ལ་སྤུ་གུ་གསུམ་ཡོད་གི། སྤུ་གུ་གསུམ། སྤུ་གུ་གསུམ་ཡོད། ད་ང་རྒན་ཤོས་དེ་བུ་མོ་ཡིན། རྒན་ཤོས་བུ་མོ་ཡིན། ཆེ་བ་དེ་བུ་མོ། ཆེ་བ་དེ་བུ་མོ་ཡིན། ཨ་ནི་གཉིས་འོ་དེ་གཉིས་བུ་གཉིས་ཡོད། ད་དེ་རིང་སང་ཉིན་རྒན་ལགས་ཕལ་ཆེར་ཨ་མྱེས་ཆགས་ཚར་རེད། ཨ་མྱེས་ཆགས་ཚར་རེད། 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 རེད་རེད་ད། ཕ་མ་གཉིས་ད་རུང་ཡོད། ཡོད་ཡོད་ཡོད། ཕ་མ་གཉིས་དགུང་ལོ་ག་ཚོད་ཡིན། ཨ་མ་77། 77། པཱ་ལགས་76། 76། རེད་རེད་རེད། ད་རྒན་ལགས་ཀྱིས་དེ་རིང་སང་ཉིན་ད་ལྟ་བར་དུ་ཚོང་རྒྱག་རྒྱུ་གི་ལས་ཀ་གི་ནང་ལ་ཅིག་སེམས་དགའ་ཤོས་ན་དེ་ག་རེ་རེད་འདུག་ཁ་སང་ད་རིང་གི། ད་མ་ཚོང་རྒྱག་ནས་ལོ་མང་པོ་རེད་སོང་ཟེར་ར། རེད་ལགས། སེམས་པ་སྤྲོ་ཤོས་ན་སྤྲོ་ཆེ་ཤོས་ན་དེ་ག་རེ་རེད། ད་བསམ་པ་གི་ཚོང་ལྟ་བུ་ད་གན་ད་འདྲས་ར་འགྲོ་ཕར་འགྲོ་འདི་འདྲས་བྱེད་ཤ་འདི་ད་བསམ་པ་ཤི་ཤི་འདི་ལ་འདི་གོ་མ་འདི་ད་ཡག་པོ་ཅིག་ཟ་ཐང་ཚར་སོང་། རེད་རེད་རེད། ཨ་ནི་འདི་ཕ་མ་གཉིས་ཀ་འདི་འདྲས་འདི་མ་ཡག་པོ་ཅིག་ད་མདོ་ལ་འདི། རེད་རེད། ཁང་པ་འདི་འདྲ་ཅིག་ན་ཕ་མ་གཉིས་ཡུན་རིང་པོ་བཞུགས་ཐུབ་ཀྱི། བཞུགས་བསྡད་ཡ་འདི་ང་དེ་བས་མ་ཤེས་བསམ་པ་དགའ་སོང་ངས། ཨ་ནི་ཚིག་ནང་གཉིས་ལ་ཨ་ནི་མི་འདུག་12ཡོད། རེད་རེད། ཨ་ནི་རེད། དེ་ཚང་མ་འདི་ལ་ན་ཚ་མེད། དེ་རེད་དེ་རེད། ཨ་ནི་ཚང་མ་འདི་འདི་འདི་ཅི་ཅི། རེད་རེད་རེད། འདི་ཡག་པོ་ཅི་ཟིན་འདི་ད་ང་དཔེ་མ་ཤེས་སེམས་སྲིད་པ་རེད། ཨ་ནི་བསམ་པ་དཔེ་མ་ཤེས་དགའ་ནོ། རེད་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 རེད། ད་ལྟ་རེད། ད་ལྟ་ད་མ་འོངས་པ་གི་རེ་བ་ཆེ་ཤོས་ན་ཆེ་ཡོད་རྒན་ཁྱེད་རང་ལ། ད་མ་འོངས་པ་ན་རེ་བ་ཆེ་ཤོས་དེ་ཡོད་ད་གན། ད་རེ་བ་ཆེ་ཤོས་དེ་ད་ངས་བུ་སྲིང་འདི་ཚོ་ལ་ཡག་པོ་ཅིག་འོང་ཡག་འདི་ཚོ། དེ་རེད་དེ་རེད། ཨ་ནི་ད་ངེད་ཀྱི་བུ་མོ་གི་ཨ་ནི་སྤུ་གུ་དེ་ཚོ་ལ་ཨ་ནི་སྲིད་པ་འདི་འོང་ཡ་འོང་། དཔེ་མ་སྲིད་ཡག་པོ་ཅིག་འོང་རོགས་བྱས་སང་སོ་སོ་མ་ལང་ལབ་དེ་རེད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 ། ཨ་ནི་དེ་དེ་གི་ཅིག་བྱེད་རོགས་གནང་སང་འོ་ད་ཨ་ནི་རོགས་དེ་འདྲ་ཅོག་དེ། རེད་རེད་རེད་རེད། ད་ཤུགས་ཀྱིས་ནི་ཨ་ཕ་ཡིན་དུས་ཕ་མ་ཚོ་ཚེ་རིང་པོ་བཞུགས་ན་ས་ཡོད་རེད། ཤུགས་ཀྱིས་ཅིག་ནི་ཡོང་དུ་ན་འདི་ཡིན་དུས་ལ་རྗེས་རབས་པ་ཚང་མ་ཡག་པོ་ཅིག་འོང་ན། ཕ་མ་བཞུགས་ན་ས་ཤུགས་ཀྱིས་ནི་ཨ་ཕ་ཡིན་དུས་འོང་རྗེས་རབས་པ་ཚོ་ཡག་པོ་འོང་ན་ས། ཨོ་དེ་ཡིན་ངོ་མ་རེད། ལགས་སོ། རྒན་རྣམ་པ་ནི་ཐུགས་རྗེ་ཆེ། དེ་ནི་རྒན་ལགས་ཀྱི་མ་འོངས་པ་གི་མོན་ཁོང་གི་ནང་ལ་ཡུལ་སྐོར་བ་མང་པོ་ཡོང་རྒྱུ་གི་ང་ཚོ་ལ་ཡང་རེ་འབོད་ཡོད་ལ་ཧ་ཅང་སྐྱིད་པོ་འདུག།